དཀའ་ལས་འདྲ་རྒྱག་ཆེ། ཚོང་འདྲ་རྒྱག་མང་པོ་འདྲ་ཅིག་འགྲོ་ཡི་དུས་མོ་སྐབས་ལ་རེ་གལ་སྲིད། སེམས་བསམ་བློ་ཅི་འདྲ་འཁོར་འདུག་ཟེར་ན། ངས་དཀའ་ལས་རྒྱག་མ་རྒྱག་མ་འོངས་པ། ཕལ་ཆེར་ལོ་ད་40 80་བྱེད་དུས་མོ་ཅེ་དཀའ་ལས་འབྲས་བུ་ཚོ་མཐོང་ཚར་དུས་མོ་ཧ་ལམ། ཤི་ཡག་གི་ཉེན་ཁ་ཆེན་པོ་ཡོད་ཟེར། དེ་ནས་གལ་སྲིད་ང་ཅིག་ཤི་ན་ངས་དཀའ་ལས་རྒྱག་བཞག་རྩིས་དེ་ང་རུ་སྒེར་གྱི་ཆེད་དུ་དཀའ་ལས་རྒྱག་བཞག་རྩིས་ན་ཆ་ཚང་ལས་དགོས་རེད་ཨ། ངས་མི་རིགས་ཆེད་དུ་དཀའ་ལས་ཕོག་མཁན་མི་སྲིད་ན་དེ་ནི། ང་ལོ་40་དེ་ཤི་ལས་དབང་དུ་གཏོང་བྱས་ན་ངས་ཀྱི་ཅི་བཟོ་གི་རེད། དཀའ་ལས་རྒྱབ་རྒྱག་ལས་ཆ་ཚང་དེ་འཇིག་རྟེན་གྱི་ཐོག་ལ་འདུག་རྒྱུ་རེད། ང་རུ་སྒེར་ཆེད་དུ་ད་དཔལ་འབྱོར་གསོག་ཡ་ཁོ་ནའི་ཆེད་དུ་དཀའ་ལས་རྐྱང་རྐྱང་རྒྱབ་བསྡད་སོང་བ་ཡིན་ན། མ་འོངས་པ་ང་ལོ་40་ཚད་ཀྱི་ཐོག་ནས་ད་ད་ལྟ་ང་ལོ་33་སླེབས་ཚར་རེད། ད་ང་ལོ་7་གི་གཞུག་ཤི་བའི་དབང་དུ་གཏོང་བཞག་པ་ཡིན་ན། དེ་ནི་ངས་དཀའ་ལས་རྒྱབ་བཞག་ཅིག་ཆ་ཚང་དེ་ལས་དགོས་རེད་ད། དེ་ཡིན་ཚེ་ངོ་མ་བདེ་ཐང་བཟོ་རྒྱུ་ཆེས་གལ་ཆེན་པོ་རེད་ད་བསམ། རྒྱུ་མཚན་གཙོ་བོ་དེ་ཡིན། དེ་ནས་དུས་ཚོད་རིགས་བཟོ་དགོས་རྒྱུ་མཚན་ག་རེ་རེད་ཟེར་ན། ད་ང་ཅི་བཟོ་གི་རེད། ལོ་33་གི་ཐོག་ནས་ང་དགོན་པ་ནས་གཞི་ནས་མར་དོན་སོང་ནས་མི་ཟེར་རེད། སྔོན་མ་ཡིན་ན་ང་གྲྭ་པ་ཟེར་རེད། ད་ད་ལྟ་ཡིན་ང་ལོ་33་གི་ཐོག་ནས་དགོན་པ་ནས་གཞི་ནས་མར་དོན་རེད། ད་དེའི་ཐོག་ནས་ངས་དུས་ཚོད་རིགས་བཟོ་དགོས་རྒྱུ་མཚན་ཅི་རེད་ཟེར་ན། གལ་སྲིད་ང་ལོ་20་རྩ་ཡར་སོང་གི་མི་ཅན་ཟེར་ན། ང་སྤྱི་ཚོགས་ཀྱི་ཐོག་ནས་རེད། ད་ཅི་བཟོ་གི་རེད། རྒྱ་ནག་གི་གྲོང་ཁྱེར་རེད། ད་ནི་ང་ཚོ་གི་བོད་ཀྱི་དེ་རིང་ཁ་ཐོག་ས་ཆ་ག་ན་ཡིན་ན་བརྩི་རེད། དུས་ཚོད་ཀྱི་ཐོག་ལ་མང་པོ་ཅིག་འགྲོ་ཐུབ་པའི་གི་མི་ཆགས་ཚར་དུས་མོ། དེ་ནི་ང་ལོ་23་གྱི་ཅན་གྱི་མི་ཟིག་ཡིན་ན། དེ་ནི་ངས་ང་ད་ལྟ་དུས་ཚོད་ད། ངས་དང་པོ་ཅི་བཟོ་གི་རེད། ཉམས་མྱོང་མང་པོ་བསགས་ལོང་ད། དེ་ནི་ང་མར་དེབ་ལོང་ད། ཡར་རྒྱལ་ལོང་ད། དུས་ཚོད་མང་པོ་ད། ཡིན་ནི་ད་ལྟ་ང་ལྟ་བུ་འདྲ་ས་ལོ་33་ཟིན་ཚར་དུས་མོ། དེ་ནི་ད་ང་ཅིག་སྤྱི་ཚོགས་འདི་ཐོག་ཅི་བཟོ་གི་རེད། ངས་ཅིག་མར་དེབ་ལོང་ཅིག་དེ་ཡར་རྒྱལ་ལོང་ཅིག་དུས་ཚོད་མང་པོ་མེད་པའི་བཟོ་རེད་ད། དེའི་ཁ་ང་མི་ནད་རོ་སྐྱོང་གི་རེད་ལ། དེ་ནི་ཕལ་ཆེར་དུས་ཚོད་མང་པོ་སུ་མེད་བསྡད་པའི་བཟོ་དེ་འདྲ་ཆགས་ད། དེ་ནི་སེམས་བདེ་སྐྱིད་རིགས་བཟོ་གི་རྒྱུ་མཚན་ག་རེ་རེད་ཟེར་ན། ད་ཡང་ང་རང་དཔེ་སྦྱར་ཡ་ཡོད་རེད། རྒྱུ་མཚན་ཅི་ནས་ཟེར་ན། ད་ངས་སྤྱི་ཚོགས་ཐོག་ནས་ངས་ཚོང་བརྒྱབ་པ་རེད། ད་ང་ཁོར་ཡུག་མང་པོ་བརྒྱུད་པ་རེད། དེ་ནས་ཡིན་ན་ད་ལྟ་ང་སླེབས་དགོས་རེད་ཡང་། ད་ལྟ་ང་སླེབས་དགོས་རེད། དེ་ཡིན་ཚར་དུས་མོ། ད་ངས་ཚོང་མང་པོ་བརྒྱབ་རེད། ཚོང་སྣ་ཁ་20་བརྒྱབ་རེད། ཆ་ཚང་དེབ་སོང་པ་རེད། ད་རིང་ཁ་ཐུག་ད་བུ་ལོན་འདྲ་ཅིག་འགྲོ་ཡི་འདུག་རེད་སྤྱི་ཚོགས་ཐོག་ཡིན་ནའི་ད་ངས་གི་དེའི་ཐོག་ནས་སེམས་ཀྱི་བདེ་སྐྱིད་རིགས་བཟོ་དགོས་རྒྱུ་མཚན་ཅི་རེད་ཟེར་ན། ད་མི་མང་པོ་ཅིག་གིས་ལ་ལ་གི་བུ་ལོན་ཉོ་ཡོང་རེད། ཡང་ལ་ལ་གི་ཅིག་སེམས་གསོ་གཏོང་ཡོང་རེད། དེ་འདྲ་མང་པོ་ཅིག་ཡོང་དུས་མོ། དེའི་བརྒྱུད་རིམ་ཁྲོད་ནས་ང་རང་ང་རང་སེམས་ཀྱི་བདེ་སྐྱིད་ཅིག་ཚོར་མ་ཤེས། ང་རང་ང་རང་གི་ད་ཅི་བཟོ་རེད། ཁོ་ཅི་བཟོ་གི་རེད། སྤྲང་པོ་ཉི་མ་གཅིག་བྱུང་བ་ཡིན་ན། སེམས་པ་ཉི་མ་གཅིག་བདེ་ཐང་གི་བདེ་སྐྱིད་ཀྱི་ངང་ལ་འཚོ་ཤེས་ཀྱི་དེ་གི་བསམ་བློ་དེ་མེད་སོང་པ་ཡིན་ན། ད་100%་མཐའ་མཇུག་ག་རེ་ཡོང་ཟེར་ན། ངའི་གི་མཐའ་མཇུག་གི་མི་ཚེ་དེ་སྡུག་བསྔལ་ངང་སྐྱེལ་དགོས་ཐུག་རེད། དེ་ཡིན་ཚེ་དེ་མོ། ད་བུ་ལོན་ཉོ་མཁན་དེ་ཁ་པར་རྒྱག་སོང་ན། དེ་དུས་ངའི་གི་ཕ་ཤ་ཉེ་དགའ་ཡག་ཚོ་དེ་འདྲའི་སྐད་ཆ་ནི་ཤེས། ད་དེ་རྒྱུ་ང་རང་སེམས་པ་དེ་སྐྱིད་པོ་ཅིག་འགྲོ་ཐུབ་པ་ཡིན་ན། ཁོ་རང་སྤྲང་པོ་ཡིན་ན་སྤྲང་པོའི་གི་ལམ་ཁ་ནས་སེམས་བདེ་སྐྱིད་ཀྱི་ཐོག་ནས་འགྲོ་ཐུབ་པ་ཡིན། དེ་ཡང་བདེ་སྐྱིད་ཅིག་རེད་ད་དྲན་གི། དེ་ཡིན་ཚེ་སེམས་བདེ་སྐྱིད་ལྡང་གི་རྒྱུ་མཚན་དེ་རེད། ང་དེ་གསུམ་པོ་ད་ང་རང་ངོས་ནས་གྲུབ་འདུག་དེ་ཡང་ང་རང་དེ་གསུམ་པོ་འདུག་རེད། འདྲ་ཡིན་འདུག་ཁོང་གསུངས་འདུག་ཡ་དེ་ཁོང་ལ་དེ་ནས་དྲི་བ་དྲི་ཡ་ཡོད། ཁྱེད་རྣམ་པ་ཚོ་སུས་དྲི་བ་བཏང་ན་འགྲིག་གི་རེད། ཁོང་དེ་དགོན་པ་ནང་མར་དོན་ཡོད་ས་རེད། རིག་གནས་100%་ཡོད། སྤྱི་དང་སྤྱི་ཚོགས་ལ་དེ་འདྲ་ཡང་དགོས་མཁོ་ཡོད་རེད་བ། འདི་ལྟ་བུ་དངོས་གནས་དྲང་གནས་ཡག་པོ་ད་ལས་ཁོང་དེ་གསུངས། ལགས་སོ་ལགས་སོ། ཁྱེད་རྣམ་པ་ཚོ་དྲི་བ་དྲི་བཏང་མཁན་ཡོད་ན་དེ་འགྲིག་གི་རེད། ཡ་སུས་བཏང་ན་འགྲིག་གི་རེད། རྒན་ལགས། ཁོ་དགོན་པ་ནང་མི་འདུག་པའི་རྒྱུ་མཚན་གཙོ་བོ་ཅི་རེད་དེ་རེད། ཨོ་དགོན་པ་ནང་མི་འདུག་པའི་རྒྱུ་མཚན་གཙོ་བོ་ཅི་རེད་དེ་ཚོས་གསུང་རོགས་ཞུ་ལགས། ད་དེ་ལས་སླ་བོ་རེད། ང་དགོན་པ་ནང་མི་འདུག་གི་རྒྱུ་མཚན་གཙོ་བོ་ཅི་རེད་ཟེར་ན། ད་སྤྱིར་བཏང་ང་ལོ་16་གི་སྟེང་ནས་གྲྭ་པ་བྱས་སོང་པ་རེད། དེ་ནས་ལོ་ད་ལྟ་33། ལོ་17་ང་དགོན་པ་ལ་བསྡད་རེད། དེ་བསྡད་བསྡད་པའི་བརྒྱུད་རིམ་ཁྲོད་ནས་ན་ད་སྤྱིར་བཏང་ང་རང་སློབ་སྦྱོང་གི་གོ་སྐབས་ནི་ད་ངའི་དགོན་པ་ཡིན་ན་དགོན་པ་ཡུལ་ལུང་ཁུག་དགོན་པ་ཆུང་ཆུང་ཅིག་རེད། དེ་སྔོན་མ་ཡིན་ན་ང་སློབ་སྦྱོང་འདྲ་ཅིག་སློབ་སྦྱོང་བྱེད་ཡག་གི་བསམ་བློ་ཤུགས་ཆེན་པོ། དེ་ནས་ཡར་མར་སློབ་སྦྱོང་བྱེད་ཡག་འདྲ་ཡར་སོང་མར་སོང་། དེ་ནས་ད་ཁོར་ཡུག་རྐྱེན་པས་ཀྱི་རྩ་བ་རེད་ལེ། ཨོ་དེ་འདྲའི་ཐོག་ནས་ང་འགྲོ་མ་ལོག་ཆགས། དེ་ནས་ཡང་རང་རྒྱལ་འཕེལ་རྒྱས་དགོན་པ་ནས་ཡོང་དགོས་པ་དེ་འདྲ་ཆགས་རེད། དེ་ནས་ང་ཕར་གྱི་སློབ་སྦྱོང་གི་ཁོར་ཡུག་དེ་འདྲ་འགྲོ། དེའི་སྐབས་སུ་ན་ང་རང་སློབ་སྦྱོང་གི་ད་ཁྱེད་ཚོ་གནས་བབ་མང་པོ་ཅིག་རག་ད། ཡིན་ནའི་ཕ་གིར་ཡང་བསྐྱར་ནང་ལ་རྩེབ་ཟེར་དུས་ང་ཚོ་གི་ས་ཆ་ལྟ་བུ་འདྲ་ཟེར་ད་ལུང་ཁུག་དགོན་པར་རྩེ་དུས་མོ། རྩེ་མ་བསྐྲུན་པ་དེ་འདྲ་མ་རེད། ཅེས་རིག་གནས་ཀྱི་ཆ་རྐྱེན་ཡིན་ན་རེད། ཅེས་སློབ་ཁོར་ཡུག་གི་ཆ་རྐྱེན་ཡིན་ན་རེད། དེ་ཚོ་ཆ་རྐྱེན་ཞན་པོ་ཆགས་འདྲ། དེ་ཆགས་འདྲ་དེ་ཡང་ང་སྔོན་མ་ང་སེམས་ཡག་པོ་ཆགས་དུས་ཕ་གིར་དགོན་པ་བཙལ་ཡོང་རེད། དེ་ནས་ཡང་དགོན་པ་ནང་སླེབས་ཡོང་དུས་ཡང་ཅིག་ཁོར་ཡུག་གི་རྐྱེན་པས་ཅིག་མང་པོ་ཅིག་མེད་ཚར་དུས་ད་རང་ཉིད་ཀྱི་ཆུ་ཚད་དེའི་ཐོག་ནས་རང་གི་རྒྱུད་ལ་སྦྱར་ཐུབ་རྒྱུ་ནུས་པ་དེ་ད་ང་ཚོ་ཤེས་ཤེས་རེད་ཡ། དཔེར་ན། འཁོར་བ་སྡུག་བསྔལ་ཡིན་པ་ཧ་གོ་རེད། ཨོ་ཡ་ད་འཁོར་བ་ལས་བྲལ་ཐུབ་ན་བདེ་སྐྱིད་ཐོབ་པ་ཧ་གོ་རེད། ཡིན་ན་ཡང་འཁོར་བ་སྡུག་བསྔལ་ཡིན་པ་ཧ་གོ་ན་ཡང་འཁོར་བ་སྡུག་བསྔལ་ཡིན་པ་དང་ལེན་བྱེད་མཁན་ཉུང་ཉུང་རེད་ར་ཡ། མི་སུ་ཡིན་ན་འཁོར་བ་དེ་སྡུག་བསྔལ་རེད། ངས་100%་དེ་སྤང་གྱིས་བསམ་མཁན་ཉུང་ཉུང་རེད། དེ་ཡིན་ཚར་དུས་མོ་ད་དུང་ཡང་ངའི་གི་བསམ་བློ་ག་ལེ་ག་ལེ་ཕྱི་ལོགས་ཀྱི་ཆ་ཁྲ་ཧྲིང་ཧྲིང་མང་པོ་ཅིག་མཐོང་འོང་དུས་ག་ལེ་ག་ལེ་འཇོག་རེད། དེ་ནི་ངའི་གི་སེམས་འགྱུར་གྱི་གཙོ་བོ་དེ་ག་རེ་ཆགས་སོང་པ་རེད་ཟེར་ན། ད་ང་ཚོང་རྒྱག་རྒྱུ་འགོ་ཚུགས་ནས་དེ་ནི་ངའི་སེམས་ངོ་མ་འགྱུར་སོང་བ་རེད། དེ་སྔ་ཕྱི་ན་ང་སེམས་ད་སྐབས་རེ་སྐབས་རེ་ད་སྐད་ཅིག་སྐད་ཅིག་འདྲ་གི་སེམས་འགྱུར་ན་ཡང་ཕ་གིའི་ཆོས་ཀྱི་ཆོས་ལ་བསམ་བློ་འཁོར་ཡ་ད། དེ་ནི་ཕར་ཕར་ངས་ཚོང་རེ་རྒྱབ་ཚོང་རེ་རྒྱབ་ཚོང་རེ་རྒྱབ་དེ་འདྲ་ཅིག་ཕར་སོང་ཕར་སོང་ཕར་སོང་། དེ་ནས་ང་བསམ་བློ་ང་རང་སྐོར་འདུག་ང་རང་ཕྱི་ལོགས་ཕར་དོང་དུ་ཚོང་དུ་རྒྱག་རྗེས་ཅིག་ལ་ས་ད་དྲན་དེ་འདྲའི་ད་ཅི་བཟོ་གི་རེད། ཕྱིའི་འཇིག་རྟེན་གི་ད་མི་བསླུས་ཟེར་བ། འོ་དོ་ནི་ཕར་བསླུས་སོང་དུས་དེ་རྫ་མ་མཐའ་མཇུག་དོང་ཡག་དེ་གཙོ་བོ་ང་རང་གི་ཚོང་ལས་ཆེད་དུ་དོང་ཟེར་རེད། ཡིན་ནའི་ད་ང་ཁྱིམ་ནང་ད་ཅི་བཟོ་ཕ་ཡུལ་གི་མི་དེ་སོགས་ཀྱི་ངོས་ནས་བཤད་ན་ང་རྒྱུས་མངའ་ཡོད་ཀྱི་མི་དེ་ཚོ་ངོས་ནས་བཤད་ན་ང་ཚོང་ལས་རྒྱག་ཡག་དགའ་པོ་ང་དོང་ཟེར་ཟེར་ན་སུ་གཅིག་གི་ཡིད་ཆེས་མ་ལས་ཡ། གཙོ་བོ་དོང་ཡག་དེ་ད་ཁྱོད་རང་ཅི་བཟོ་གི་རེད། འཇིག་རྟེན་གི་ད་ཁྱོད་ཆ་ཆུང་གི་བསམ་བློ་གཏོང་ཆེད་དོང་ཟེར་རེད་བཟོ་རེ་ཆ་ཚང་གི། ཡིན་ང་ངོ་མའི་དོང་ཡག་ང་རུ་ཚོང་རེ་རྒྱག་ཚེ་ལ་གི་རེད་དྲན་རེད། ད་མ་དོང་ཟེར་དུས་ཁྱེད་མ་ལ་རེད་འོང་ལས་གང་གི་ལབ་ཟེར་རེད། ལགས་སོ་ལགས་སོ། ཨོ་ཡ། དེ་ནི་ཁོང་དེ་ཅི་ཡིན། འདར་དབྱངས་ཡོད་ནི་ཅིག་ཡོད། ང་འདར་དབྱངས་ཅིག་ཡོད། ཁོང་དེ་ཡོད་རོགས་ཅིག་ཨ་ཡ། ཨོ་ཡ། ད་དེ་འདྲ་ཁྱེད་རྣམ་པ་ཚོ་དྲི་བ་དྲི་ཁོང་ལ་དྲི་ཡ་འདུག་ན་ཡང་འདི་ན་འདར་དབྱངས་ངས་བཞག་ཡོང་ན་འགྲིག་གི་རེད། ཨོ་ལེ། དེ་གིན་ད་དུད་འགྲོ་སོང་རེད་གོ་འདུག་བ། དེ་ནི་ཅི་ཨེ་ཡོད། དེ་ཅི་མེད། ཅི་མེད་ཨེ། ཨོ་ཡ་ཅི་མེད་ཟེར། ཡ་དེ་ནི་ཁྱེད་རྣམ་པ་ཚོ་ཨེ། ད་ཁྱེད་རང་ད་གྲྭ་ལོག་ཏུ་ར་བྱས་ནས་འགྱོད་པ་གཅིག་འདུག་གི། འགྱོད་པ་སྐྱེ་ཡ་སོང་འདི་སེམས། ད་ང་འགྱོད་པ་གཅིག་མི་འདུག་དངོས་གནས། ད་ང་ཆེད་དུ་གི་རེད་ལོ་17་གྲྭ་ཤག་བྱས་པ་རེད། གྲྭ་ཤག་བྱས་པའི་དུས་ཚོད་ཡིན་ན་ང་ངོ་མ་ང་རུ་གི་མི་ཚེ་འདི་ནང་ལ་ལ་ཅིག་ཁྱོད་གྲྭ་ལོག་རེད་ཟེར་དུས་ངོ་ཚ་རེད་ལེ། ང་ངོ་མ་གྲྭ་ལོག་རེད་ཟེར་དུས་ངོ་སྐྱེ་ཚར་མེད། རྒྱུ་མཚན་ཆི་ཟེར་ང་ལོ་17་གྲྭ་ཤག་བྱས་པ་དེ་ངའི་མི་ཚེ་གི་བསོད་ནམས་དང་བདེ་སྐྱིད་གཟི་བརྗིད་ཡིན། དེ་ནས་མར་ཐོན་དུས་ང་རུ་གི་གདམ་ག་བྱས་ཟེར་བ་ད་དྲག་པོ་མྱོང་དགོས། དེ་ནས་མྱོང་ན་ཐབས་ཤེས་ང་མྱོང་གི་ང་ཕ་གི་གྲྭ་ཤག་ཅིག་འགྲོ་བྱས་ན་ཙིག་ལ་ས་རེད་བསམ་ཡ་དེ་འདྲའི་ངའི་བསམ་བློ་འགྱོད་པ་གཅིག་མི་འདུག་དེ་ནས་ཡང་ལ་ལ་སོ་སོའི་དགེ་རྒན་ལོ་བརྩིས་པའི་ཅིག་ངུ་ཡག་བཟོ་འདྲ་དེ་འདྲ་ཡོད་ར། ང་ཡིན་ན་ཕ་གི་རང་གི་དགེ་རྒན་ལོ་དེ་ང་མཇལ་མ་བྱུང་སྟེ་ཡང་བསྐྱར་ད་ང་རང་ཕ་གི་དགེ་རྒན་ལོ་ཅིག་འགྲོ་བྱས་ན་ང་ངུ་རྒྱུ་ཅིག་རག་ས་མ་རག་ས་ང་རུ་ད་འདྲ་དེ་འདྲ་བསམ་བློ་རེད་ད། ལ་ངའི་གྲོགས་པོ་ཡ་ང་རུ་སྡང་ཟེར་ར། རེད། རྒྱལ་བ་ད་གོ་དེ། གོ་སོང་གོ། གོ་སོང་ཟེར། ཨོ་ཡ། ཡ་རྒན་ལགས་དྲི་ཨ་ཡོད། མེད། མེད། ད་དེ་རེད། ཁྱེད་ཚོ་གི་རེད་རང་གི་འགྲོ་ལམ་འདུག་སྤྱོད་ཆ་ཚང་དོ་སྣང་མ་བྱེད། ང་ལྟ་བུ་འདྲ་ཟེར་ན། ད་ངས་མ་འདྲ་ཟེར་ན་ད་ལོ་ཆུང་ཆུང་སྐབས་སུ་ཡིན་ན་ད་དེ་བྱས་སོང་བ་རེད། ད་གཙོ་བོ་དེ་ངས་མཚན་དྲག་པོ་འདི་གི་རེད། མཚན་དྲག་པོ་འདི་དེ་འདྲ་བྱས་སོང་དུས་ང་རང་གི་བསམ་བློ་ཅིག་ཡོད་རེད། ད་ཅིག་སློབ་སྦྱོང་འདྲ་བྱས་རྗེས་མ་ངས་འབུར་དུ་ཐོན་པའི་གི་ལས་ཀ་ཅིག་ལས་ཨ་ཟེར་ངས་དེ་འདྲ་ངས་མ་དྲན་འདུག་རེད། དེ་དྲན་དེ་དུས་མོ་དེའི་ཞོར་ནས་ག་རེ་ཤེས་ཡོད་མ་ཟེར་ན་གཟའ་ཉི་མ་རེ་རེ་ཐུག་དུས་ངས། དེ་རིང་གཟའ་ཉི་མ་མར་ཐུག་དུས་མོ་དོ་དགོང་དགོང་ཁ་བསྐྱར་སྦྱོང་བྱས་ཆུ་ཚོད་8་པའི་ཐོན་ནས་བཟུང་ཟེར། དེ་ནས་ཚོམས་བཞག་ནས་སང་ཉིན་ཆུ་ཚོད་ཕ་གིའི་ཞོགས་ཀ་ནམ་ལངས་ཕྱི་དྲོ་ཕ་གི་ཆུ་ཚོད་6་པ་7་པ་མ་རེད་པ་ངས་བརྙན་འཕྲིན་ཅིག་མགོ་ནས་ཞོགས་པ་ཐག་ཕུད་ཤིག་དེ་ནང་ཕུད་བཞག་རེད། དེ་དེ་འདྲ་ཅིག་ང་མ་མ་ན་ཡོང་དུས་རྫ་མ་ད་ང་ངོ་རང་ཐོད་རང་ཐོད་པ་བའི་བསམ་བློ་ཐོངས་རེད། རང་ཐོད་པ་བསམ་བློ་ཐོངས་དུས་ད་ངོ་མ་སྔས་མ་ནས་སོ་སོ་ད་ལས་ཀ་ག་རེ་ལས་ན་དེའི་ཞོར་ནས་བདེ་ཐང་དོ་སྣང་མ་བྱས་ཏེ་བདེ་ཐང་ཐོན་ནས་དོ་སྣང་རྩ་པོ་བྱས་མ་རུང་ད་100%་མཐའ་མཇུག་དེ་ལས་དགོས་རེད། ད་དྲན་ད་ང་དེ་རིང་ཞིག་གི་ངོ་ངོ་ལྟ་འདུག་ལས་དགོས་ཡིན་པའི་བཟོ་འདྲ་སྐྲག་པོ་ཚ་ཡོང་ད་ངོ་མ། ད་དེ་ལན་ཏག་ཏག་ཕུལ་ནས་ངས་ཧ་གོ་མ་ར་ཡང་། ད་མདོར་ན། མི་ཞིག་གི་འུ་གཉིས་ཀྱི་མི་ཚེའི་ནང་དུ་བདེ་ཐང་མེད་པ་ཡིན་ན་བྱ་བ་ག་འདྲ་ཞིག་བསྒྲུབས་པ་ཡིན་ན་ཡང་དེ་མཐའ་འཁྱོལ་གི་མི་འདུག་ཡག་པོ་ཅིག་ཡོང་གི་མི་འདུག་ཟེར་བ་དེ་དེ་རེད་རོ། ཨ་རེད། ལགས་སོ་ལགས་སོ། དེ་ཡག་པོ་སོང་། ཐུགས་རྗེ་ཆེ་གནང་། དེ་ནས་ཁྱེད་དང་ཁྱེད་ལྟ་བུ་ཡིན་ན་འདི་འདྲའི་གི་ན་གཞོན་ཅིག་ང་ཚོ་བོད་མི་རིགས་ཀྱི་སྐད་ཡིག་གི་ཐོག་ནས་འདི་འདྲའི་ཤུགས་བརྒྱབ། དེ་ནས་འབད་བརྩོན་གྱིས་རེ་སྐུལ་བྱས་པ་དེ་ཧ་ལས་པ་དགའ་བོ་ཞེ་པོ་ཅིག་ཁྱེད་རང་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ་ལགས་སོ། ད་ཚང་མ་ཕན་ཚུན་རེད་བ་གི། ང་ཅག་དེ་འདྲ་བཤད་དགོས་མ་རེད། ཅི་རེད། ཡ་ཁོང་ལ་དེ་ལག་རྟགས་ཅིག་སྤྲོད་དགོས་ད་རྒན་གོ། ལག་རྟགས་སྤྲད་དགོས་ཡོད་མ་རེད། གང་ལྟར་ཁྱེད་ཀྱིས་འདི་འདྲའི་གི་སྐུལ་མ་བྱས་ཏེ་ཧ་ལས་པ་དགའ་བོ་ཡོད། ཐུགས་རྗེ་ཆེ། མ་འོངས་པ་ན་མུ་མཐུད་དུ་འདི་འདྲའི་འགྲོ་རོགས་གྱིས་ཟེར་རེ་བ་ཞུ་གི་ཡོད་ར། དེ་ནས་གྲྭ་ལོག་དེ་ཚོ་གི་ཨ་ནི་གི་གྲྭ་ལོག་ཡིན་མ་ཡིན་ཟེར་བ་དང་ཨ་ནི་གྲྭ་བ་ཡིན་མ་ཡིན་ཟེར་བ་དེ་མི་སྐྱ་ཡིན་མ་ཡིན་ཟེར་ཁྱད་པར་མི་འདུག་ལགས་སོ། མ་ཆུ་ཁུག་གི་ངོ་ཚ་བྱས་ནས་འདི་ནས་དྲི་བ་དྲིས་ལན་བྱས་ཏེ་ཨ་ནི་གི་བྲོས་འགྲོ་གི་འདུག་སྟེ། ད་བྲོས་དགོས་ད་འགྲོ་དགོས་ཡིན་ཅིག་མི་འདུག་ར། སོ་སོ་གི་སྤོབས་པ་ཐོག་ཏུ་འགོ་ནས་སྐད་ཆ་ཚིག་ལས་བཞིན་བཤད་མ་ཐུབ་པ་ཡིན་ན་ང་ཚོའི་སྐད་ཡིག་གི་དོན་དག་གི་སྐད་ཆ་བཤད་དགོས་རེད། དེ་འདི་ཁྱོད་དང་ཁྱོད་ལྟ་བུ་ཡིན་ན་དེ་འདྲའི་གི་ཨ་ནི་སྐད་ཡིག་གི་ཐོག་ནས་ཚང་མས་གི་ཤུགས་ཟིག་རྒྱག་ན་མ་འོངས་པ་ང་ཚོའི་མི་རིགས་འདི་ལ་རེ་བ་ཅིག་ཡོད་གི་བསམ་གྱི་གི་ཨ་ནི་གི་ད་ཆི་ཟེར་དགོས། སེམས་ཤུགས་ཆེན་པོ་ཅིག་ཆགས་ཡོང་གི་རེད་ར། ཁྱེད་རང་གི་འདི་འདྲའི་བྱ་བ་ཅིག་སྒྲུབ་ཡོང་དགོས་དུས། དེ་འདི་མ་འོངས་པ་ན་ཡང་འདི་འདྲའི་གི་དྲི་བ་དྲི་མཁན་ཡིན་ན་ཆོག་གི། དྲིས་ལན་འདེབས་མཁན་ཡིན་ན་ཆོག་གི། སྤོབས་པ་ཡོད་པའི་སྒོ་ནས་ཨ་ནི་ཚང་མས་གི་འདི་འདྲའི་གི་རེ་བ་རྒྱག་རོགས་ཟེར་རེ་བ་ཞུ་གི་ཡོད། ཐུགས་རྗེ་ཆེ། ལགས་སོ་ལགས་སོ། སྐུ་ཚེ་རིང་། འོ་ཡ་བཀའ་དྲིན་ཆེ་ཨ་ཁུ། འོ་ཡ། དེ་ནས་དེ་ཙམ་མ་རེད་ལེ། རེད་རེད། ཡང་ན་ཁྱེད་རྣམ་པ་ཚོ་ཁོང་ལ་དྲི་བ་དྲི་ཡ་ཡོད་ན་ཅིག་དྲིས་དང་ཅིག་སྐྱོན་ཡོད་མ་རེད། དྲི་བ་ཚེ་རིང་གི། འོ་ཡ་ཁོང་ལ་ད་ཅི་ལྟ་མྱོང་ཡོད། གཙོ་བོ་དེ་ག་འདྲ་འདྲ་འདུག་དེ་འཚོ་བ་ཟེར་དགོས་རེད་བ། ཕན་ཐོགས་ཆེས་ཆེ་ཤོས་དེ། འདི་སློབ་མ་ཚོ་བལྟས་ན་ཡག་པོ་ཡོད་རེད། སློབ་མ་ཚོ་ནམ་རྒྱུན་ལྟ་གང་ལ་གང་འཚམ་ལྟ་གི་རེད། འདིའི་ནང་ལོགས་ལ་དོན་ཚན་ཉུང་པོ་བྱས། དོན་དག་གནད་བསྡུས་པོ་བྱས། དེ་ནས་འཛམ་བུ་གླིང་གི་སྔོན་ཐོན་རྒྱལ་ཁབ་ཀྱི་ནང་ལོགས་ཀྱི་བསམ་ནུས་ཟེར་དགོས་ན་འདྲ། སློབ་གསོའི་ལྟ་གྲུབ་གང་ལ་གང་འཚམ་ཡོད་རེད། ལགས་སོ་ལགས་སོ། ཨོ་ཡ། དེ་ནས་འདི་ཕལ་ཆེར་ཉེ་བའི་ཆར་ད་ལྟ་བོད་ཡིག་གི་ནང་ལོགས་ཀྱི་དེབ་སློབ་མ་དང་ན་གཞོན་གྱི་རིགས་ཁག་གི་དེ་ནས་ ལྟ་དགའ་ཤོས་དང་ལྟ་བདེ་ཤོས་ཀྱི་དེབ་དེ་ཕལ་ཆེར་མེད་འགྲོ། ལགས་སོ་ལགས་སོ། ཡ་རྒན་ཁོང་འདི་ན་ཡར་ཕེབས་ཤོག་དངོས་གནས། ཡ་ཁོང་འདི་ད་ལྟ་ལས་ཀ་ཅི་ལས་མཁན་ཡིན། ང་ད་ག་ཟི་ལིང་འཆམ་འཆམ་ཡོང་ཡིན། འཆམ་འཆམ་ཡོང་ཡ། དཔེ་ཆ་ཡག་པོ་ལྟ་གི་རོགས་ནམ་རྒྱུན། ང་མ་ད་ང་ཚོ་རེད། ཁོང་ཡང་ཅིག་སློབ་གཉེར་བ་ཅིག་རེད་འདུག་བ། དེ་ནས་སློབ་གཉེར་བ་ཟེར་ཡ་དེ་ལོ་ཆེ་ཆུང་ལོ་རྒས་གཞོན་ཡོད་མ་རེད་ལེ། ཁོང་ཡིན་ན་ཡང་ཅིག་ཕལ་ཆེར་ཕར་ལྟ་དུས་ལོ་20་ཁ་ལ་ཡིན་ས་རེད། ཨ་རེད་ཨ་རེད་ལ། ང་ལོ་40་ཁ་ལ་རེད། 40་ཁ་ལ་ཨེ། ལགས་སོ། དེ་ནས་ཅིག་མི་ཚེའི་ནང་ལོགས་ནས་མྱོང་ཚོར་ཡོད་རེད་བ། དེ་ཚང་མ་ལོ་ཅིག་མཉམ་སྤྱོད་ཅིག་བྱས་ན་ཡག་པོ་ཡོད་ཆགས་ཀྱི་རེད་བ། དམིགས་བསལ་གང་མེད། དམིགས་བསལ་མེད། དམིགས་བསལ་མཉམ་སྤྱོད་བྱེད་ཡ་འདྲ་དེ་འདྲ་གང་མེད། དངོས་གནས། དངོས་གནས་མེད། ཚང་མ་ཕན་ཐོགས་ཡོད་རེད་བ། ང་ཚོ་བོད་རིགས་སྤུན་ཟླ་རྐྱང་རྐྱང་རེད་བ། ཕན་ཐོགས་ཡོད་ཡ། གཅིག་ཟེར་ན་དངོས་གནས་ཁྱེད་རང་ལབ་ཡ་ནང་བཞིན་གལ་སྲིད་བློ་སྐྱེད་ཡོད་པ་དང་ཡང་ན་ཕ་རོལ་པོ་ལ་དེའི་བསམ་ཤེས་ཀྱི་ནུས་པ་སྐྲུན་ཐུབ་ཡ་འདྲ་བོ་དེ་འདྲ་ཅིག་ཡིན་ན་དེ་ཡོད་རེད་བ། ཡིན་ནའི་ང་དེ་འདྲ་གང་བཤད་ཡ་མེད། བཤད་ཡ་མེད། ལགས་སོ་ལགས་སོ། ཨོ་ཡ། དེ་ནས་རྒན་ཁོང་ལ་དྲི་བ་དྲི་བསམ་མཁན་ཡོད། དྲི་བ་ཅི་མེད་ཡ། ད་ངས་ཅི་ཤེས། ག་རེ་ཟེར། དྲི་བ་ཁོ་ཅིག་སྐོར་ནས་ཁ་བརྡ་བྱེད་མཁན་རེད། རྒན་ཁྱེད་ག་རེ་སྐོར་ནས་ཁ་བརྡ་བྱེད་མཁན་ཡིན་ཟེར། ང་དེ་བོད་ཡིག་གི་ཏོག་ཙམ་བྱེད་མྱོང་ཡོད། ཅི་སྐྱོན་མ་རེད། ག་རེ་སྐོར་ནས་བོད་ཡིག་གི་དུས་ཚོད་ནས་ཁྱེད་ཀྱི་དེ་ད་སོང་ཤེས་ཀྱི་ནོར་བ། སྤྱིར་བཏང་གི་དེ་རིང་ཁ་སང་གི་དུས་ཚོད་འདི་འདྲ་ཡིན་ན་ཡང་ཅིག་བོད་ཡིག་གི་བོད་སྐད་ཀྱི་ལམ་ནས་ཅིག་མང་པོ་ཞིག་གི་དེ་ཅིག་བཤད་རྒྱུ་འདྲ་བོ་བྱེད་མྱོང་འདྲ་འགྲོ་སོང་ག། དེ་རྒྱུ་མཚན་དེ་ཐོག་ནས་ཚང་མ་སློབ་གསོ་ཞིག་ད་དུ་མ་གཏོགས་དྲ་རྒྱུ་མ། ལགས་སོ་ལགས་སོ། རེད། ང་ཚོ་འདི་རྒྱབ་ལྗོངས་འདི་ན་ཕར་བྱས་ན་འདི་ནས་ཡང་སྒོ་འགག་བསྡད་ན་ཐང་། འདི་ན་ཕར་ཏོག་ཙམ་འགྲོ་གི་མ་རེད་ལ། ཨོ་ཡ། འདི་ན་ཚེ་གོ་ད་འདི་ནས་འཕྲུལ་རྟ་ཅིག་འགྲོ་གི་ད་རྒན་རྣམ་པ། ཨོ་ལེ། ཡ། ཡ། ཁོང་དྲིས་འགྲོ་ད་རྒན་འདི་ན་ཚ་ཕེབས་དགོས་ཅི་སྐྱོན་མ་རེད། མ་རེད། ང་དེ་མི་ས་དྲ་ལམ་གི་བཤད་དགོས་ཁེ་མི་རོ། ལགས་སོ། སྤྱིར་བཏང་བོད་ཡིག་ཡར་རྒྱས་གཏོང་ཡ་དེ་ལ་ང་འདྲ་བོ་ཡིན་ན་རོ། ཐོག་མར་ང་ཚོ་བོད་སྐད་ལ་དོ་སྣང་སྤྲད་དགོས་རྒྱུ་དེ་གལ་ཆེ་པོ་མཐོང་གི་འདུག་ག་རེ་བྱས་ནས་ཟེར་ན་དེང་སང་ང་ཚོ་བོད་ཀྱི་གཞོན་ནུ་མང་པོ་ཅིག་གིས་དེ་ནས་མི་རིགས་གཞན་པ་གི་སྐད་བཤད་ཡོང་ཡ་གི་རྩ་དོན་ངོ་མ་འདྲ་བོ་དེ་ག་པར་ཐུག་ཡོད་རེད་ཟེར་ན། དང་པོ་ལུང་པ་གཉིས་བར་ལ་རྫོང་ཕན་ཚུན་སྐད་གོ་བརྡ་འཕྲོད་གི་ཡོད་མ་རེད། རྫོང་མ་འདྲ་བ། རྫོང་མ་འདྲ་བ་ཅིག་གི་སྐད་མ་གོ་ཡིན་ཙང་ཨ་ནི་ཞིང་ཆེན་མ་འདྲ་ཡ་དང་ད་ནང་བཞིན་བར་དུ་ཐུག་ནས་དེ་དཀའ་ལས་འཕྲད་དུ་ཡོད་རེད། དེ་རྩ་བའི་ཆ་ནས་བོད་ལ་སྤྱི་སྐད་མེད་སོང་བ་མ་རེད་དེ། ཡུལ་ལུང་གི་ཡུལ་སྐད་དེ་ཤུགས་ཆེན་པོ་བྱས། ཐུན་མོང་གི་གོ་ཐུབ་ཡ་གི་བརྡ་སྤྲོད་དང་མཐུན་པ་སྐད་དེ་བཤད་ཐུབ་ཉེན་མེད་པ་དང་དེ་དོ་སྣང་བྱེད་གི་ཡོད་མ་རེད། སོ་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 ཨ་ཕོ་ཕོར་པ་གཙང་མ་བྱས་ལུང་པའི་ཞེན་ཁོག་ཤུགས་ཆེ་བོ་ཡོད་རེད་དེ། རིགས་ཀྱི་ལས་བ་ལ་བསམ་བློ་གཏོང་ཐུབ་ཉེན་དེ་འདྲའི་བསམ་བློ་ཆུ་ཚད་ཀྱི་འདང་གི་ཡོད་མ་རེད། དེ་འདྲའི་མ་འདང་བ་ཡིན་དུས་ད་ལུང་པ་སོ་སོ་བྱེ་བྲག་པ་ཅིག་དེ་སྐད་དེ་ཤུགས་ཆེན་པོ་ཅིག་རྒྱག་དེ་ལས་མ་ཡིན་པ་གི་ཅིག་ཐུན་མོང་གི་གོ་ཐུབ་ཡག་གི་སྐད་ཅིག་བེད་སྤྱོད་བཏང་ཡོང་བ་དང་ཡང་ན་བཤད་འདྲ་བོ་ཡོང་ན་ཁོ་ཚོས་ག་རེ་ལབ་པ་རེད། ལམ་སང་སྐད་ལོག་རྒྱག་དགོས་ཟེར་འགྲོ་གི་རེད། དངོས་གནས་བྱས་ན་སྐད་ལོག་པ་དེ་སོ་སོས་བཤད་ཐུབ་ཀྱི་ཡོད་རེད། ག་རེ་བྱས་ཟེར་ན། སྔོན་རྗེས་མིང་གསུམ་མགོ་འདོགས་དབྱངས་གསུམ་ག་བ་ཡིན་ན་ཡང་ཚད་ལྡན་ཚུལ་མཐུན་སྐྱེ་གནས་བྱེད་སྦྱོར་དང་མཐུན་པ་ཅིག་ཀློག་ཐུབ་ཀྱི་ཡོད་མ་རེད། དེ་འདྲའི་ཅིག་ཀློག་ཐུབ་ཡག་གི་བོད་ཐུན་མོང་གི་གོ་ཐུབ་ཡག་གི་སྐད། དཔེར་ན་བོད་ཐུན་མོང་གི་གོ་ཐུབ་སྐད་ག་རེ་རེད་ཟེར་དྲིས་ཡོང་གི་རེད་བ། འཇམ་དཔལ་བློ་ཤེས་སྐད་དེ་རེད། དགེ་བཤེས་འཇམ་དཔལ་བློ་ཤེས་ཀྱི་སྐད་དེ་བོད་ཚང་མ་གོ་ཐུབ་ཀྱི་རེད། བོད་སྤྱི་སྐད་ཟེར་ངས་དེ་འདྲ་བོ་ཅིག་ངོས་བཟུང་གི་ཡོད། རེད་བ། དང་པོ་བོད་ཡིག་བསླབ་ཡག་ལས་ཀྱང་རྩ་བའི་ཆ་ནས་སྐད་དོ་སྣང་ཡག་པོ་བྱེད། དེའི་སྐད་དེ་ཡང་ཐུན་མོང་གི་གོ་ཐུབ་ཡག་སྐད་ཅིག་ལ་དོ་སྣང་བྱས་པ་ཡིན་ན། རང་བཞིན་གྱི་སྐད་དེ་ཁྱབ་ཆེ་ཡོང་གི་རེད། སྐད་དེ་ཁྱབ་ཆེ་ཡོང་ན་ངས་བཤད་དེ་ཁོས་གོ་འགྲོ་གི་རེད། ཁོས་བཤད་ཡང་དེ་ངས་ཧ་གོ་རེད་བ། དེ་འདྲ་ཡིན་ན་སྐད་ཟེར་དང་མཐར་ཐུག་ནི་མི་ཕན་ཚུན་གོ་ཐུབ་གི་རེད་བ་ཡ། དེ་འདྲ་ཅིག་བྱས་ན་ནི་བོད་དཔེར་ན་ཉག་རོང་གི་སྐད་ཡིན་ན་འདྲ། སྡེ་དགེ་གི་སྐད་ཡིན་ན་འདྲ། ནང་ཆེན་གྱི་སྐད་ཡིན་ན་འདྲ། ཡུལ་ཤུལ་གྱི་སྐད་ཡིན་ན་འདྲ། དང་པོ་ཆ་ནས་ཁམས་པ་ནང་ཕན་ཚུན་གྱི་སྐད་དེ་གོ་ཐུབ་ཡ་ལ་ཚང་མ་གི་དོ་སྣང་བྱེད། སློབ་ཁྲིད་བྱེད་མཁན་ཡིན་ན་འདྲ། གསར་འགྱུར་བཤད་མཁན་ཡིན་ན་འདྲ། དེ་མ་ཡིན་པ་གི་སྤྱི་ཚོགས་ཀྱི་ནང་ལོགས་ནས་ཡར་མར་མི་ལ་འབྲེལ་འདྲིས་བྱེད་མཁན་སྐད་ཡིན་ན་ལུང་པ་ནི་ཁོག་ཀྱོག་གི་སྐད་དེ་མཁྲེགས་འཛིན་དྲག་པོ་འཛིན་མ་བསྡད་པ་བྱས་ནས་གང་ལ་གང་འཚམ་བརྡ་སྤྲོད་དང་མཐུན་པའི་སྐད་ཅིག་བཤད་བསྡད་པ་ཡིན་ན། ནི་རང་བཞིན་གྱིས་སྤྱི་སྐད་ཆགས་ཡོང་གི་རེད། སྤྱི་སྐད་ཆགས་ཡོང་བ་ཡིན་ན་རང་བཞིན་སྐད་དེ་ཁྱབ་ཁོངས་ཆེ་ཡོད། སྐད་དེ་མང་པོ་གིས་གོ་འགྲོ་གི་རེད། སྐད་དེ་མང་པོ་གིས་གོ་ཐུབ་པ་ཡིན་ན་སྐད་དེ་བསླབ་དུས་དགའ་པོ་ཡོད་རེད། དཔེར་ན། ཡི་གེ་གཅིག་ཀློག་སྟངས་མང་པོ་ཅིག་ཡོད་རེད་བ། བ་ཡ་བཏགས་བྱ་ཟེར། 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 ད་ཚང་མ་ཀློག་ཏུ་ཡོད་རེད། དངོས་གནས་བྱས་ན་གཅིག་མ་གཏོགས་དེ་ནང་ནས་གཞན་པ་དེ་ནོར་དུ་ཡོད་རེད། རེད་བ་ཡ། ད་དེའི་ནང་ལོགས་ནས་རྩ་བའི་བོད་ཡིག་གི་དབྱངས་དང་གསལ་བྱེད་ཀྱི་ཨ་ནི་སྒྲ་གདངས་དེ་བརྡ་སྤྲོད་ཀྱི་འགྲོས་དང་ལྷག་པར་དུ་སློབ་དཔོན་ཐོན་མི་གིས་སྔོན་འཇུག་མི་འཇུག་རྗེས་འཇུག་སོགས་ཀློག་གི་ཆེད་དུ་བསླབས་པ་ཡིན་གསུངས་པ་ནང་བཞིན་ཀློག་དག་པོ་ཅིག་བྱེད། ཀློག་དག་པོ་ཅིག་བྱས་ཚར་བའི་གཞུག་གུ་ལ་ཨ་ནི་ང་རང་ཚོ་ལུང་པ་སྐད་དེ་ནོར་འདུག་བསམ་ན་དེ་གཡུག་ཡ་རེད་བ། ཐུན་མོང་གི་གོ་ཐུབ་ཡག་གི་སྒྲ་ཡང་དག་པ་དེ་ཚུར་ལབ་དེ་བཤད། དེ་འདྲའི་བེད་སྤྱོད་ཅིག་བཏང་བ་ཡིན་ན། ཨ་ནི་བོད་ཀྱི་གཞོན་ནུ་དེ་ཚོ་དཔེ་ཡག་པོ་ཡོད་རེད། གཞོན་ནུ་དེ་ཚོ་ད་ལྟ་མི་རིགས་གཞན་པ་སྐད་བཤད་ཡོང་བ་དེ་ཕྱོགས་གཅིག་ནས་རྒྱུ་མཚན་མང་པོ་ཡོད་རེད་དེ། ཡང་ཕྱོགས་གཅིག་ནས་བཤད་པ་ཡིན་ན། ལུང་པ་ཕན་ཚུན་གོ་གི་ཡོད་མ་རེད། ད་སྐད་ཆ་དྲང་མོ་བཤད་ན། ངའི་སྐད་དེ་ཁྱོད་གོ་གི་ཡོད་མ་རེད། ཁྱོད་སྐད་དེ་ངས་གོ་གི་ཡོད་མ་རེད། ཨ་ནི་ཁོ་རང་ཚོ་ལམ་སང་ཡང་ན་སྦྲགས་སྐད་འདྲ་བོ་དང་ཡང་མིན་ན་ཨ་ནི་མི་རིགས་གཞན་པའི་སྐད་བེད་སྤྱོད་བཏང་ཡོང་གི་རེད་བ། ད་འཛམ་བུ་གླིང་ཁྱོན་ཡོངས་ཀྱི་ལོ་རྒྱུས་ཀྱི་བརྒྱུད་རིམ་ཁྲོད་ནས་འདུག་སེ་མར་བལྟས་པ་ཡིན་ན་ཡང་། མི་རིགས་དེ་འཕེལ་རྒྱས་བཏང་དུས་སློབ་གསོ་དང་ལག་རྩལ་འཕེལ་རྒྱས་གཏོང་ཡོང་གི་རེད། རིག་གཞུང་དང་སློབ་གསོ་འཕེལ་རྒྱས་གཏོང་དུས་ཐོག་མར་སློབ་གྲྭ་སྦྱང་དགོས་རེད། སློབ་གྲྭ་སྦྱང་དུས་ཐོག་མར་སྐད་གཅིག་གྱུར་འབད་བརྩོན་བྱེད་དགོས་རེད། སྐད་དེ་ཡང་རིག་གཞུང་ཡོད་པ་ཞིབ་འཇུག་ཡོད་པ་སྒྲུབ་བྱེད་ཡོད་པའི་ཐོག་ནས་གཅིག་གྱུར་གྱི་ཁར་སླེབས་དགོས་རེད། དེ་འདྲའི་གཅིག་གྱུར་ཅིག་གི་ཁ་ནས་ལྷག་སོང་ཡིན་ཨ་ནི་ཁྱོད་རང་གི་རིག་གཞུང་ག་རེ་བསླབ་ན་སྐད་ག་རེ་སྦྱང་ན་མི་ཚོ་སྟབས་བདེ་པོ་ཆགས་ཡོང་གི་རེད། ང་ཚོ་ད་ལྟ་ཕ་ཡུལ་ཤི་ན་ཕ་སྐད་མ་བརྗེད་ཨ་ཟེར་བྱས་ཏེ་དེ་ཕ་སྐད་དེ་ལུང་པ་ཁུག་ཀྱོག་གི་སྐད་ཅིག་སྐད་ཅིག་ཚུར་བསམ་བློ་བཏང་། ལུང་པ་ཁུག་ཀྱོག་སྐད་དེ་རྩ་ཆེན་པོ་འདྲ་བོ་ཅིག་བྱས། ཨ་ནི་ཐུན་མོང་གི་གོ་ཐུབ་ཡག་ཅིག་སྐད་ཅིག་བཤད་པ་ཡིན་ན། དེར་ཅིག་མ་དགའ་བའི་རྣམ་འགྱུར་ལ་དང་དེ་འདྲ་བྱས་ཏེ་དུས་ང་ཚོའི་བོད་པ་ལ་དཔེ་ཅིག་ཡོད་རེད། ཨ་ནི་བྱི་ཆུ་ཡར་འཕུར་མར་འཕུར་རེད། དུ་ས་གི་མི་ནས་ཐང་རེད་ཟེར། ཡིན་གྱི་དེ་ནས་ཚང་མ་ཅིག་ཕམ་ཁ་རེད། བྱས་ཙང་། ཐུན་མོང་གི་གོ་ཐུབ་ཡག་སྐད་རེད། ལྷག་པར་དུ་ང་ཚོ་བོད་ཀྱི་གཏམ་རྒྱུད་འདྲ་བོ་ཅིག་ཆ་བཞག་ན་བོད་ད་སྐད་དེ་འདྲ་ཡ་ཁྱོད་རང་གི་སྐད་རྩ་ཆེན་པོ་རེད་ལབ་འདུག་ཟེར་བ་ཡ། སྐད་རྩ་ཆེན་པོ་ཡིན་ན་སྐད་དེ་གཞི་ག་རེ་བཟུང་གི་རེད་ཟེར། རིག་གཞུང་གི་སྒོ་རེད་བ་ཟེར་ན་གཏམ་རྒྱུད་རེད། གཏམ་རྒྱུད་ནི་ཟེར་ན་དེ་རྩ་བའི་ཆ་ནས་ཡི་གེ་གི་སྒྲ་དག་དགོས་རེད། སྒྲ་དག་པའི་རྗེས་ནས་ད་གཟོད་ཡི་གེ་གི་གཟུགས་དག་དགོས་ཡོད་རེད། དེ་འདྲའི་གི་སྒྲ་དག་ཡ་དེ་ལ་ང་ཚོ་བོད་ཀྱི་དེང་སང་སྐྱ་སེར་སུ་ཡིན་ན་དོ་སྣང་སྤྲད་ཡོད་མ་རེད། སྒྲ་དག་ཡ་ལ། དཔེར་ན་རང་སྐད་དེ་ཉུང་དུས་ཙམ་པ་ལ་ཨོ་འདི་ལམ་སང་ཁམས་པ་རེད། འདི་ཨ་མདོ་རེད། འདི་དབུས་པ་རེད། འདི་གཙང་པ་རེད་ཟེར་མངའ་རིས་རེད་ཤག་ཟེར་སྐད་ཁོ་རང་གོ་ཐུབ་ཡ་རེད་མ་གཏོགས་འདི་ཐུན་མོང་གི་སྐད་དེ་ནི་སློབ་དཔོན་ཐོན་མི་གིས་བརྩམས་ཡོད་ཡ་གི་རེད་བ། སྔོན་བྱོན་མེས་པོའི་རྗེས་འཇུག་ཚོ་ཀློག་གི་ཆེད་དུ་བསླབས་པ་ཡིན་ཟེར་ལབ་དུས་ཡ་གི་ཀློག་དེ་དག་པོ་འདོན་གི་འདུག་དང་མི་འདུག་ཟེར་རེད་བ། དང་པོ་ཡི་གེ་གཉིས་ལབ་དུས་ཙམ་པ་ལ་འབྲི་ཀློག་གཉིས་ཟེར་དུས་ཀློག་གི་དོ་སྣང་སྤྲད་གི་ཡོད་མ་རེད་ད། གཟུགས་དཔེ་དོ་སྣང་རྩ་ཆེན་པོ་སྤྲད་གི་ཡོད་རེད་བ། དེ་དེ་ཡིག་ནོར་རྒྱུག་འགྲོ་རེད་ཟེར་འདྲ་ར། ཨ་ནི་དེ་ཡི་གེ་ནོར་འགྲོ་རྒྱུ་དེ་སྒྲ་ནོར་ཡར་དོ་སྣང་མ་སྤྲད་པ་བྱས་གཟུགས་ནོར་ཡར་ལ་དོ་སྣང་ཞེ་པོ་ཅིག་བྱས། ཨ་ནི་དེ་གི་གཟུགས་དེ་ད་མདོ་གང་ནས་གཅིག་གྱུར་རེད་བ། སྒྲ་གཅིག་གྱུར་མི་ཡོང་བ། ད་དེ་འཛམ་བུ་གླིང་ཁྱོན་ཡོངས་ཀྱི་བལྟས་པ་ཡིན་ན་མི་རིགས་ཚོ་ལ་སྔ་མ་དེ་འཕེལ་རྒྱས་ཡོད་རེད། རྒྱ་ནག་འདྲ་བོ་ཅིག་ཆ་བཞག་པ་ཡིན་ན་དེ་ནས་ད་ལྔ་བཞི་ཤེས་རིག་ལས་འགུལ་སྐབས་ནས་ཡིན་ན་འདྲ། ད་དེ་ཡར་སྔོན་ནས་དེ་སྐད་ལ་གཅིག་གྱུར་དགོས་ཡ་དེ་དཔེ་རྩ་ཆེན་པོ་འདྲ་བྱེད་ཀྱི་ཡོད་རེད། ང་ཚོ་ཡིན་ན་ད་དེའི་སྐོར་དེ་ཚོ་ད་ལུང་པ་རྩ་བའི་ཆ་ནས་ཁ་འཐོར་བྱས་སོག་ཚོ་ཡར་འདུག་སེ་བྱས་ནས་ནི་རི་སྒང་ལ་བསྡད་དེ་ཉིན་རེ་བ་དེ་གི་སྐད་ལུང་པ་མ་འདྲ་བ་དང་ལུང་པ་གཉིས་ཕར་ནང་ཚུར་ནང་ཡང་ན་ཆུ་གཅིག་ཕར་ནང་ཚུར་ཆུ་ཚ་དེ་ནས་ཁོ་སྐད་ཁ་ཁ་རྒྱག་དུ་ཡོད་ར། དེ་སྐད་ཁ་ཅིག་གཟི་བརྗིད་བརྩི་གི་རེད། ད་ཡང་དེ་ངའི་ར་སྐད་རེད་ད་ཟེར། དེ་ཁོང་ར་སྐད་རེད་ད་ཟེར་ཡང་འདྲ་བོ་ཅིག་ཡོད་ར། དེ་འདྲ་བཤད་མ་གཏོགས་འདི་ང་ཚོ་ཚང་མ་གི་སྐད་གང་རེ་མཐུན་པ་རེད་ཟེར་ག་རེ་མི་མཐུན་པ་རེད་ཟེར་དེ་སྐོར་དོ་སྣང་ཞིག་ར་སྤྲད་མ་ར། དེ་མ་སྤྲད་ཡིན་ཙང་ནི་ལུང་པ་རེ་རེ་སྐད་རེ་རེ་ཆགས། དེ་ཆགས་འདུག་ཡ་དེ་གི་དེ་སྐད་དེ་ཐུན་མོང་ལ་ཁྱབ་མ་ཐུབ་པ་བྱས། དེ་ད་དུང་ཨ་ནི་དུས་རབས་བདུན་པའི་ནང་ལོགས་ལ་བོད་ཆོལ་ཁ་གསུམ་ཁྱོན་ཡོངས་ཀྱི་ཁོ་རྩ་བའི་ཤེས་རིག་གི་སྒྲོམ་གཞི་བཞུགས་བསྡད་པའི་དབྱངས་གསལ་34བདག་ཉིད་ཅན་གྱི་ནི་ད་བོད་ཡག་པོ་ཅིག་ཡོད་རེད། དེ་ཡིན་ན་ཡང་དེ་འཛིན་སྐྱོང་གི་ཐད་ནས་གང་ལ་གང་འཚམ་འཐུས་ཤོར་ལ་སོང་ཡོད་པ་དང་ཡང་ན་དུས་རབས་དང་ཡང་ན་གནས་བབ་ལ་བསྟུན་ནས་ལེགས་བཅོས་ཏོག་ཙམ་བཏང་མེད་པའི་གནད་འགག་ཅིག་ཡོད་རེད་བསམ་གྱི་འདུག་ལགས་སོ་ལགས་སོ། ཁོང་གི་སྐད་དེ་གོ་གི་འདུག་ཚང་མ་གི། གོ་གི་འདུག་ཨོ་ལེ། ཁོང་གི་གསུང་ཡ་དེ་གཅིག་པ་གཅིག་མཚུངས་རེད་བ། ཡ། དེ་ནས་རྒན་ཁོང་གསུང་ཡ་ཡོད། དེ་ངས་ཅི་ཤེས་ཤེས་མ་རེད་ཡ། ཤེས་ཤེས་མ་རེད། ལགས་སོ། ཡ་ཁོང་གསུང་ཡ། ལགས་སོ་དེ་རེད། ཡག་པོ་ཤེས་སོང་། འདྲ་འདུག་བ། ཨོ་ལེ། ལྟ་ག་འདྲ་འདུག་ཟེར་ཚང་མ་ལྟ་བ་གཅིག་པ་རེད་ཤག་དངོས་གནས་དྲང་གནས། དེ་ནས་ད་ཁོང་གི་སྐད་འདྲ་པོ་ཡིན་ན་ཡང་ཅིག་སྤྱིར་བཏང་གོ་བདེ་པོ་འདྲ་ད་ལེ། དེ་ང་ཚོས་འདི་ང་ཚོ་མཁས་དབང་འཇམ་དཔལ་བློ་ཤེས་ཁོང་གི་དེ་ད་ཁོང་སྐུ་གཤེགས་སོང་བ་རེད། དེ་ཡང་ཅིག་གསུང་དེ་ཚོ་ཉན་པ་ཡིན་ན་དངོས་གནས་དྲང་གནས་དེ་ཡང་ཡག་པ་ཆེན་པོ་ཡོད་རེད་བ། གསུང་དེ་ཚོ་ཉན་པ་ཡིན་ན་ང་ཚོ་ཕན་ཐོགས་ཆེན་པོ་ཡོད་ཀྱི་རེད་བསམ། འོ་ལེ། ད་དེ་ཐད་རེད་རྒན། འདི་མཇུག་མཐར་གསུང་ཡག་ཡོད་རྒན་ལགས། མེད་ས་སྐད་ཆ་མེད། ལགས་སོ་ལགས་སོ་ཡ། ཚང་མ་ནི་དབྱངས་གསལ་34བདག་ཉིད་ཅན་གྱི་སྐད་འདི། ཇི་སྲིད་ནི་ནམ་མཁའ་གནས་པ་དེ་སྲིད་དུ་འགྲོ་བ་གནས་པ། འགྲོ་བ་ཇི་སྲིད་ཡོད་པ་དེ་སྲིད་དུ་སྐད་འདི་གནས་ཐུབ་པའི་སྨོན་ལམ་དང་ཡང་ན་རེ་བ་ཡོད། ལགས་སོ་ལགས་སོ་ཡ། ཡ་རྒན་འདི་ལག་རྟགས་ཆུང་ཆུང་ཅིག་ཕུལ་ཡིན། ཨོ་ལགས་སོ། ཨོ་ཡ་སྐུ་ཚེ་རིང་ཨ་རྒན། བཀའ་དྲིན་ཆེ། ཨོ་ལེ།